Family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་ཚང་མ་ལོ་བདེ་པོ་ཡིན་ཤག་ཡིན། ཨ་ནི་བརྙན་ཐུང་མ་བཟོས་ནས་ཏིས་ཡུན་རིང་པོ་རུ་ཕྱིན་སོང་། ཨ་ནི་དགོངས་འགལ་མེད་པ་ཞུ། ད་དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། དེ་རིང་བརྙན་ཐུང་འདི་དཔེ་གལ་ཆེན་པོ་ཆགས་ཡོད། ང་རང་ལ་ཡང་གལ་ཆེན་པོ་ཆགས་ཡོད། དགའ་དགའ་ལ་ཡང་གལ་ཆེན་པོ་ཆགས་ཡོད་རེད་བ། ད་གལ་ཆེན་པོ་ནང་ནས་པར་གཅིག་རེད། ང་རང་འདྲ་བོ་གལ་ཆེན་པོ་ག་རེ་ཡིན་ལབ་ན། ང་ད་ལྟ་ལས་ཀ་གི་སློབ་སྦྱོང་ཅིག་བྱེད་དགོས་བསམ་བསྡད་ཡོད་རེད་བ། ཨ་ནི་འོ་འདི་ལས་ཀ་གི་སློབ་སྦྱོང་འདི་མ་བྱེད་སྔོན་ནས་ཡིག་ཚད་ཅིག་བཏང་ག་འགྲོ་དགོས་འདུག་དེ་ལ་གཞུང་ག་ཅིག་ལས་ཁུངས་ལ། འོ་འདི་ཡིག་ཚད་འདི་བཏང་ག་འགྲོ་དགོས་ཡོད། དེ་རིང་ཆུ་ཚོད་3་དང་ཕྱེད་ཀ་ལ་ཡིན། ད་ལྟ་ཆུ་ཚོད་10་པ་རེད་ཤག་ང་ཞོགས་ཀས་ཡར་ལངས། ཨ་ནི་ཁ་ས་སྤུ་གུ་སློབ་གྲྭ་ལ་སྐྱེལ་ག་འགྲོ། ད་ང་ད་ལྟ་ནང་ཚུར་སླེབས་ཡིན་པ། ཨ་ནི་ད་ལྟ་ང་ཁ་ལག་བཟོས་བསྡད་ཡོད། ཨ་ནི་ང་ཆུ་ཚོད་3་ཕྱེད་ཀ་རེད་ར། ཨ་ནི་དགའ་དགའ་ཡིན་ན་གི་དགའ་དགའ་འགྲོ་ཡིན་ན། ཟླ་བ་ག་ཚོད་ད། ཟླ་བ་དྲུག་བདུན་ཡིན་གྱི་ད། དྲུག་བདུན་སྔོན་ཁོ་ར་ཁོ་མོ་ཊ་སྦྱངས་བསྡད་ཡོད་རེད། ད་ཁ་ལག་བཟོས་ཡོད་ར། ཁ་ལག་ཅི་ཀིན་བཟོས་ཡིན། སྣུམ་ཚ་བོ་ཆགས་ཏེ་ང་ཕོན་ཀེམ་ར་ཤུཊ་བྱེད་དེ་ར་ཨིན་ཊྲོ་བྱེད་དེ་ར་སྣུམ་ཚ་བོ་ཆགས་ཏེ། Yummy, yummy. ཟླ་བ་དྲུག་བདུན་སྔོན་ནས་མོ་ཊ་སྦྱངས་བསྡད་རེད་ཡོ། ཁྱེད་ཚོ་དེ་ནང་ཆེ་ན་ངེད་ཀྱི་ཨི་སི་ཊོ་རི་ནང་ཏིས་ཏིས་བླུགས་ཡོད་ཡོ། མོ་ཊ་སྦྱངས་བསྡད་རེད། ཨ་ནི་ད་དེ་རིང་ཁོ་ཕའི་ནལ་ལི་ཁོ་ག་ཅི་ད་ཡིག་ཚད་རེད། མོ་ཊ་ཡིག་ཚད་ཡོ། ད་ཕྱི་རྒྱལ་ལ་རུལ་སི་མང་པོ་ད་ཡ་མ་ད་ཡིག་ཚད་པ་ཆེན་ད་ག་ས་རེད་ཡོ། དངངས་སྐྲག་རེད་ཤག་དབྱིན་ཇི་འདི་ཏིས་ནོར་ན་ཧང་སང་ཏོག་ཆིག་རེད་ཡོ། སོ་འོ་འདྲ་རེད་ཤག་ཨ་ནི་ཡིག་ཚད་བཏང་ག་འགྲོ་རེད། ང་ནི་ད་ལྟ་ཡི་དངངས་སྐྲག་ཤོད། ད་ང་ཁ་ལག་བཟོས། ཨ་ནི་འདི་བྱས་ཁ་ས་དུག་ལོག་ཚོ་སྐམ་ཤག་ད་འོ་འདི་ཡར་བསྡུས། ང་ཏིས་ང་རང་ང་ཅིག་ཙི་པི་རི་པེར་བྱས་ཡིན་པ། ད་དང་པོ་ད་ཡ་ད་ལྟ་དེ་ཡོད། ཨ་ནི་ཡོང་འདི་རེད། ཨ་ནི་ངས་བརྙན་ཐུང་སྟོན་གི་སྟོན་གི་ཆེ་བོ་ར། ཨ་ནི་དགའ་དགའ་ཡིག་ཚད་ག་འདྲ་ཆགས་ཡོད་ན་ཧ་གོ་མ་སོང་། Let's see. So till then, bye. གྲ་སྒྲིག་བྱེད་ཚར་ཡིན་ར། ད་ང་ཡིག་ཚད་བཏང་ག་འགྲོ་དུས་ཡོད། ཨ་ནི་དགའ་དགའ་ཡི་ཉིན་གུང་ནང་སླེབས་སོང་ཡ། ནང་སླེབས། ཨ་ནི་ཁ་ལག་ཟ་སོང་ཡ། ངས་ཁ་ལག་ཟོས་པ། ཁ་ལག་ཟ། ཨ་ནི་དགའ་དགའ་འགྲོ་སོང་ཡིག་ཚད་བཏང་ག་ད་ང་གཞི་ནས་ནང་མར་ཐོན་དུས་ཡོད་ཡ། ཨོ་ད་ང་དེ་ལ་ཡིག་ཚད་བཏང་ག་སླེབས་ཡིན་པ། ཡིག་ཚད་པ་ཆ་སོང་ལ་ཡིན་པ་ཤ། པ་ཤ་པ་ཤ། ད་ཡིག་ཚར་རོ། ད་ཏིས་བྱ་དྲ་ཐུང་འདི་རེད་ལ། ག་ལེ་དེ་ཞིག་ཅིག་ཡིག་ཚད་བཏང་སླེབས་ད། རྫུན་ལས་ཡ། རྫུན་ལས་པས། རྫུན་ལས་མ་ལས། དངོས་གནས་མ་ལ་ཁོ། ཡི་གེ་དེ་ཡི་གེ་ར་ཡ་མ་རེད། བ་རྫུན་ས་པ་སི་རེད། པ་སི་རེད། དངོས་གནས། ག་རྫུན་མ་ཤ། ཨོ། པུ་རུ་པུ་རུ་པུ་རུ། ང་ཚོ་ཅི་ནས་ཤི་དུས་ཀྱི། སྙིང་རྗེ། Good job. Yeah, I'm so happy. ད་ག་ཡིག་ཚད་བཏང་ག་ལྷོད་ལྷོད་འགྲོ་ཡིན་པ། Thank God ལས་ཅོ། ཨོ་ལས་ཅི་འདི་ཝ་ཙབ་ངས་ཝ་ཙབ་འགྲོ་མི་འདུག་དེ་རིང་། ཝ་ཙབ་འགྲོ་མི་འདུག་སྐོར་ར་རྒྱག་དུས་འདུག་ཨ་ནི་ཕའི་ནལ་ལི་ག་ག་ཅི་རི་ཛལ་ཚར་སོང་། པཱས་ཆ་ཤག་ཡ་གསར་པ་ཞིག་དེ་ཁྲིམས་གསར་པ་ཞིག་ར། ཁྲིམས་གསར་པ་རྒྱབ་ལ་མི་གཉིས་དང་འདུག་ཤག་ཡ་ཞིག་དགེ་རྒན་གཉིས་དང་འདུག་ང་ཡོད་ཞིག་གི་དང་པོ་དང་ཁོ་གི་ལ་ཞིག་ཞེ་མོ་མ་ར་ར། ཨ་ནི་གཅིག་དེ་དགེ་རྒན་ཡིན་ང་ཚོ་དགེ་རྒན་ང་རྒྱབ་ལོགས་པ་ཞིག་ཨ་ལ་དེ་རྒྱུགས་ལེན་གི། ཁོང་ཚོ་གི་རྒྱུགས་ལེན་གི་ཞིག་ཨ། རྒྱབ་ལོགས་མི་གཅིག་དེ་འདུག་ར། ང་ཚོ་གི་དགེ་རྒན་ཞིག་ཨ། ཨ་ནི་ག་རེ་དེ་གོ་ལ་ན། ཁོ་ཚོ་གི་ང་ཚོ་གི་དེ་རྒྱུགས་ལེན་གི་དགེ་རྒན་ཞིག་ཨ། ཁོ་ཡག་པོ་རྒྱུགས་ལེན་གི་འདུག་ལེན་གི་མི་འདུག་ཅེག་བྱེད། ཁོ་རང་ཚོ་གི་ཅེག་བྱེད་ག་ཞིག་ཨ། ལྟ་མཁན་ཅིག་ཨོ། ལྟ་མཁན་ཅིག་ཞིག་ཁོ་རང་ཚོ་རང་ལ་ཡང་། ཨ་ནི་ཁོ་ལ་ཁྱོད་ཞེད་གི་མ་རེད་ས་ལ། ང་ཁྱོད་རང་ཆེད་དུ་མ་རེད། ཁོ་གི་ཆེད་དུ་རེད་ལ། ཨ་ནི་གཞན་པ་དེ་ང་ཆེད་དུ་རེད་ཞིག་ཨ། ཨ་ནི་མོ་ཊ་བཏང་འགྲོ་ར། དང་པོ་དེ་ཏིས། སི་པིཌ་ཚ་དང་སི་པིཌ་ཚ་དང་འདུག་ལ་ཟེར་བ། ཨ་ནི། ཡ་དེར་པར་ཀིང་བྱས་སོང་། པར་ཀིང་ཡག་པོ་འགྲོ་སོང་། པར་ཀིང་ཡག་པོ་འགྲོ་ར། ཨ་ནི་ལ། གལ་ཆུང་ནི་ག་སྟེ་བ་སི་པིཌ་ཏིས་ཟ་ཚོ་ཆེ་ལ་སོང་བ། དེ་ནི་མ་ཚང་མ་དཔེ་ཡག་པོ་འདུག Yeah, good job, Papa. ཨ་ནི་ན་ཚུར་སླེབས་ར། ད་ང་རང་བསམ་པ་ཡ་དོགས་པ་ཞིག་ག་ར་རེད་བསམ་སོང་། ཧེ་ལེ་སླེབས་ར་དེ་མ་བབས་སོང་། ག་ཏོ་ནི་ལ། ཨོ། ཨ་ཅེ་ལ་སོང་། པ་ཆ་སོང་། ཨོ་ག་ཡ་ག་ཡ་ཅེ། ང་ཡི་དགེ་རྒན་ཡ་ལབ་ངེས་དེ། ཁོ་ཡ་ག་ཞིག་མི་བྱེད། ང་ད་རིང་ངེད་ཀྱི་ཁུ་སོང་། ཁོ་དེ་འོ་ང་། 2 hours later. ད་ལྟ་རང་ག་ཚར་སོང་ཡིག་ཚད་ཡ། ཆུ་ཚོད་2་སྐོར་སོང་ཡ། ད་ལྟ་ཤིན་ཚར་སོང་ཡིག་ཚད། ཀླད་པ་ག་ཅིག་ཡིག་ཚད་འགྲོ་རེད། ཀླད་པ་ལ་ནི་ད་ག་ལ་འོ་ད། ལོ་ཇིག་གི་འདྲི་ཡ། ལོ་ཇིག་དེ་འདྲ་དྲི་བ་ཞིག་ཚང་མ་ཡོད། ཨ་ནི་སོ་སོས་ལྟ་དགོས་འདུག་ཨང་སར་ག་འདྲ་རེད་འདུག་ཡག་པོ་ཕྱིན་ལྟ་ནས་ལན་རྒྱག་དགོས་འདུག་ཡ། ལས་སླ་པོ་མི་འདུག་ཨ་ནི་ཨང་རྩིས་ཡང་ཁག་པོ་འདུག་ད་གས། ཨང་རྩིས་ཀྱི་ང་ཨང་རྩིས་ཨོ་ཡག་པོ་ཡོད་བསམ་སོང་ད་གས། དེ་བ་ལ་ཨང་རྩིས་དྲི་བ་བསྐུར་སྟངས་དཔེ་ཁག་ཁག་རེད་ཤག་ཨོ་ད་80%་འགྲོ་ད་ཡག་པོ་བྲིས་ཡ། 20%ད་མགོ་སྐོར་ཚུད་མ་སོང་། ག་རེ་ཡིན་ག་རེ་ཡིན་ཡ། ཨེ་འགྲོ་ཆགས་སོང་ད། But anyways ཨོ་འགྲོ་ཆགས་ད་ང་རང་བསམ་ཚུལ་ལ་ཡ། ཨ་ནི། ད་ང་ཆུ་ཚོད་5་དང་ཕྱེད་ཀ་ལ་ཤི་ནི་ཚར་སོང་ཡ། ད་ག་ག་སྙིང་རྗེ་ཕྲུ་གུ་ལས་ཀ་རྒྱུ་བ་ལེན་པ། Thank God དེ་རིང་ག་ག་གུང་སེང་སྐབས་དུ་རྒྱག་ཤག་ཨ་ནི་ག་ག་ཁོ་རང་པའི་ཡིག་ཚད་ག་རེ་མོ་ཊ་ཡིག་ཚད་བཏང་པཱ་སི་ཆོད་ཤག་ཨ་ནི་ང་པའི་not bad ཡག་པོ་བྱུང་སོང་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ད་ལྟ་ཡི་མི་དེ་ཅིག་མོ་ཊ་པཱ་སི་ཆོད་སོང་ལ་ར། ད་ལྟ་ཡི་འདིར་སེམས་པ་ཡང་ཡོད་གང་བདེ་རྒྱུ་འགྲོ་ཅི་རེད་ཤག་ཨ་ནི་གང་ཞིག་ཚན་ཚ་ཚང་མ་ཚ་སོང་། ད་རུང་སེམས་པ་གང་བདེ་རྒྱུ་འགྲོ་ཤག་ད་དེ་ཀོ་ཧྥི་ཅིག་འཐུང་ག་ལེན་པ་དེ་སི་ལོས་ལོས་ཆགས་ས་རེད་ཡ། ཨ་ནི་དེ་རྗེས་ལ་ང་ག་ག་དེ་སང་ལས་ཀ་འགྲོ་ཡ་ར། ང་ལྷོད་ལྷོད་ཡོད་ར་དེ། ཨ་ནི་དེ་སི་བ་ལ་ཚོང་ཁང་སྐོར་ར་རྒྱག་ག་འགྲོ་ཡ། ཨ་ནི་ག་ག་མོ་ཊ་པཱ་སི་ཆོད་དོ། ཨ་ནི་ཀེག་ཅིག་ཉོས་ཡིན། ག་ག་ལ་སར་པ་རའི་སི་ཆུང་ཆུང་ཞིག་སྤྲད་ཡིན། ཀེག་ཅིག་ཉོས་ར་ཀེག་ཅིག་ཏུ་སེ་ལི་བྷེ་རེཊ་ཆུང་ཆུང་ཞིག་བྱས་ཡིན། ཨ་ནི་ཡོང་དེ་ག་རང་རེད། ཨ་ནི་རྗེས་ལ་སྟོན་གི་སྟོན་གི་བྱེད་དགོས། ད་ང་ཇ་དེ་བཏུང་། ཨ་ནི་ང་བ་ལ་ཚོང་ཁང་ལ་འགྲོ། ཀེག་ཅིག་ཉོས། དེ་ནས་ནང་ལོག་གི་ཡིན་ར། ཁྱོད་ཚོ་ངས་སྟོན་གི་སྟོན་གི་བྱེད་དགོས་མ་ཤེས་ར། མུ་མཐུད་གཟིགས་བསྡད་རོགས་གནང་། ཨ་ནི་ང་ཚོ་སེ་ལི་བྷེ་རེཊ་ཆུང་ཆུང་ཅིག་བྱས་ཡིན་ར། ཨ་ནི་ཁྱེད་ཚོ་གཟིགས་བསྡད་རོགས་གནང་། བའི། ཡ་ད་ང་ཀོ་ཧྥི་ཅིག་བཏུང་བསྡད་ར། ལ་ཅེ་མ་ཀེ་ཏུ་ཅིག་དེ་མཉམ་དུ་དེ་ཅིག་ཟ་ཡིན། སྒོ་ང་ཆུ་ཡ། ང་ཡ་ཚོང་ཁང་ལེན་པ་ཀེག་ཆེ་ཤོས་ཤིག་ཉོ་ནི། ཀེག་མང་པོ་ཆེན་པོ་ཉོས་མེད། ཁ་ཅིག་ལ་ན་ང་ཚོ་ཚང་མ་ཀེག་དགའ་བོ་མེད། ང་ཞེ་དྲག་དགའ་བོ་མེད། ག་ག་ཞེ་དྲག་ཟ་གི་མ་རེད། ང་ཡ་ཀེག་ཚང་མ་ཆེན་པོ་ཆེན་པོ་ཞིག་ཡ། ད་ང་ཀེག་སའི་ཛི་ཆུང་ང་སའི་ཌི་ལ་ལེན་པ་ཡ་ཀེག་ད། ཀེག་པོ་རེ་འདྲ་ཞིག་ད་ག་འདྲ་འདི་ད་ག་འདྲ་ཉོ་ཆུང་སེ་ལི་བྷེ་རེཊ་བྱེད་འགྲོ་མི་འདུག་དེ་ག་ཟ་ཡ་དེ་འདྲ་འགྲོ་ཞིག་ཡ་སི་ནེག་སི་འགྲོ། ད་དེ་ལ་གཅིག་འདུག་ར། སྒོར་སྒོར་གཅིག་འདུག་ར། དེ་ཨིན་ཆེན་པོ་དེ་འདི་ཡ། བཊ་ཌི་ཛའིན་འདྲ་ཅི་མི་འདུག་ད། ཅོག་ལེ་ཊི་ར་ཅིག་པི་ལེན་རེད་ཤག་དེ་ཅིག་ཉོས་ཤོག་བ་ཚོ་འདི་སའི་ཛི་ཏག་ཏག་རེད། ང་ཚོ་མང་པོ་ཟ་གི་མ་ར། ད་ཡོད་ར། ད་ང་མེ་ཏོག་ཞིག་ཉོ་འགྲོ་ཡིན། ག་ག་མེ་ཏོག་དགའ་དྲགས་ཡོད་རེད་ཡ། ང་དགའ་བོ་ཞེ་དྲག་མེད། ང་ད་མེ་ཏོག་སྤྲད་རེ་ཡོད་ཉོ་གི་འདུག་པེ་ཤ་འཕྲོ་བརླག་རུ་མཐོང་གི་འདུག་ར། ག་ག་དགའ་དྲགས་ཡོད་ར། ག་ག་ལ་མེ་ཏོག་ཞིག་ཉོ་འགྲོ་ཡིན། མེ་ཏོག་ཡོད་སྙིང་རྗེ་མོ་དེ་འདྲ་འདུག་དེ་སྙིང་རྗེ་དེ། དེ་ཁོ་སྙིང་རྗེ་སེ་ཐོག་ར། ག་ག་མེ་ཏོག་དགའ་དྲགས་ཡོད་རེད། ང་ད་དགའ་བོ་ཞེ་དྲག་མེད་ཡ། ག་འདྲ་ཞིག་ཉོ་དགོས་ན་དེ་གང་དེ་སྙིང་རྗེ་དེ། མ་སྙིང་རྗེ། དེ་སྙིང་རྗེ་དེ། ད་པིང་འདྲ་བོ་དྲན་ཆོག་ཆོག་དང་། ད་ངས་འདི་ཊྲའི་བྱེད་དེ། དེ་མེ་ཏོག་ཚང་མ་འདུག་ཡ། So I like it. མེ་ཏོག་པེག་བྱེད་དེ། So པེག་བྱེད། པེག་སྙིང་རྗེ་དྲགས་བྱས། Guys, ད་མེ་ཏོག་ཉོས་ཡིན། ཀེག་ཉོས་ཡིན། མེ་ཏོག་ཉོས་ཡིན། It's congratulations. མེ་ཏོག་ཁྱེར་འགྲོ་དེ་ཡ། གནམ་གཤིས་གྲང་མོ་ཡོད་ར་འདྲ་ཞིག་མེ་ཏོག་ད་ཤུ་གུ་དེ་པུ་ར་སྨུག་པ་འགྲོ་ཞིག་རླུང་ཚ་བོ་རྒྱང་རྒྱུར་ནང་ལས་རེད། སླེབས་སོང་། སླེབས་དགོས་དེ་ཡ། ཨ་ནི། I'm so happy for him, for us. མ་རེད། ང་ཚོའི་ལས་ཧེ་པི། ཁོ་རང་ལས་ཧེ་པི། So ཨ་ནི། I was like, oh. Guys, ང་ཡོད་ག་དྲང་པོ་ཞིག་ག་ཅིག་ན་ན་ཡོད་ག་ག་གི་མོ་ཊ་ཡོད་སྙིང་རྗེ་ལས་ཀ་ཡོད། ཆེ། ལས་ཀ་འགྲོ་ཨ་ནི་བྷི་རེག་སྐབས་སུ་མོ་ཊ་སྦྱང་ག་འགྲོ་བྱེད་རུ་ཡ་བྷི་རེག་དེ་མར་སྙིང་རྗེ། ཡང་ཡང་མོ་ཊ་སྦྱང་ཚར་ར་ཡང་ལས་ཀ་འགྲོ་རུ་ཡ་བྷི་རེག་ཅིག་དེ་མར་སྙིང་རྗེ་འོན་ཏེ་ཕྱིན་ཏེ་དྲང་པོ་ཞིག I mean ཡོད་དཀའ་ལས་རྒྱག་དཀའ་ལས་རྒྱག་ད་སྦྱང་དུས་སྐབས་སུ་ཡ་ལས་ཀ་འགྲོ་གི་རུ་ལས་སླ་པོ་ཡོད་མ་ར། ང་ཚོ་དེ་བ་ལ་ལས་ཀ་བྱེད་དུས་སྐབས་སུ་ཡིན་གཅིག་མིན་གཅིག་བྷི་རེག་དེ་ན་གཟུགས་པོ་ལྷོད་ལྷོད་རག་འོ་ར། བྷི་རེག་ཚུར་ཕྱེད་ཀ་དེ་ནས་ཡོད་གཟུགས་པོ་ལྷོད་ལྷོད་རག་འོ་ར། ཁོ་བྷི་རེག་སྐབས་སུ་མོ་ཊ་སྦྱང་ག་འགྲོ་དེ་རེད་ཡ། So finally he did it. ང་ཡོད་ག་དྲང་པོ་ཞིག་ཁོ་རང་ལ་ཡ་ཁོ་རང་སྙིང་རྗེ་དང་པོ་དངངས་སྐྲག་ཞིག་ཡ། So that's why I'm doing a celebrate ཆུང་ཆུང་ཞིག་ཡིན་ར། ཨ་ནི let's see. ལས་ཡ། This is for you. Yeah, go. Congratulations. མེ། གདོང་པ་ཡིན་ཅི་ནུ་ཅི་ཡོད་མར་གི་འདི། Thank you. Thank you. ཡེ། དགའ་སེ་དགའ་མ་སེ་གདོང་ངེ། Thank you. དངོས་གནས་ང་ཡེ་དགའ་སྟ། ང་སྤྲད་ར། ད་ཁ་ཤས་རེད། མ་ལ་མ་ལ་སྤྲད་རེད། དེ་རེད་ཕག་ཤ། ཨ་ཡོ་ཡ། ཆག་པ་ཆག་པ་སྤྲད་འོ་དེ་ག་ག། ཆག་པ་ཆག་པ་སྤྲད། ས་ཡ་ཀ་ལེ་དེ། ས་ཡ་ཀ་ལེ་དེ་ར་སྤྲད་མཛོད་ལམ་སང་ཞིག། ད་ལྟ་དེ་རིང་དེང་སང་སློབ་གྲྭ་ལ་སྐྱེལ་ར། ཨ་ནི་ག་ང་གཉིས་མོ་ཊ་ལྟ་ག་སླེབས་ཡིན། མོ་ཊ་ཉོ་ག་སླེབས་ད། ད་ད་ལྟ་འདི་བྱེད་དེ་རེད་ཁོ། ག་རེ་ཊ་རའི་བྱེད་དེ་ར་མོ་ཊ། Probefahrt. Probefahrt བྱེད་དེ་རེད། ཨ་ནི་ད་མོ་ཊ་ད་སྙིང་རྗེ་ད། སའུ་ད་དཔེ་ཡག་པོ་འདུག། སའུ་རེད། ཨ་ནི་དཔེ་ཡག་པོ་འདུག། ཨ་ནི་ད་ག་ག་བཏང་དེ་ཤ་ང་གཉིས་བཏང་འགྲོ་དུས་ཡོད། མོ་ཊ་སྙིང་རྗེ་མོ་འདུག། ཨ་རྗེས་ལ་མོ་ཊ་ག་འདི་ཉོས་ཡིན་མེད་ད་ཚང་མ་རྗེས་ལ་མོ་ཊ་རང་གི་ཨེ་འདྲས་ཁ་ལོར་ད་ཀི་ལིབ་སྟོན་དགོས་ར། མུ་མཐུད་ལྟ་དེ་ད་བར་མཐོང་གི་རེད། ཨ་ནི་ཡོང་དེ་རེད། ག་ག how you feel? སྙིང་རྗེ་མོ་འདུག། Nice. སྙིང་རྗེ་མོ་འདུག། དེའུ་དེ། ཨ་ཡིན་ཤི། Okay, then see you. ང་ཚོ་ཕོར་ལ་མོ་ཊ་ཉོ་ག་སླེབས་ཡོད། ག་ག་སྒུག་བསྡད་ཤག། ཆ་དང་ང་ཚོ་ཆ་སྤྲད་ས། ད་ག་ག་མོ་ཊ་ཀོན་ཊེག་སེན་ག་རེད། དེ་རེད་རྒྱ་སྐད། ཀོན་ཊེག་བྱས་ཚང་མ་བྱས་ཚར་ཡིན། ཨ་ནི། མི་སི་ཊར་ག་ག། ཡ། ད་ང་གཉིས་མོ་ཊ་ཉོས་ཚར། ཨ་ནི་གྲོགས་ཏོག་ཙམ་ད་ཞོགས་ཀས་ཐོན་ར། ཡ། ང་གཉིས་ད་ལྟ་དེ། ང་ཚོ་དེ་རྒྱ་གར་ཟ་ཁང་ཅིག་རྙེད་སོང་ར། ཡ། མོ་ཊ་ཉོ་ས་འགྲམ་ལ་རྒྱ་གར་ཟ་ཁང་ཅིག་སླེབས་སོང་། དེ་ལ་འཛུལ་ཡིན་པ། སྤྲད་ཤོག། ད་ག་སྤྲད་ཤོག། ཤོག་དེ་དངོས་གནས་ལབ་མེད། ང་གཉིས་ཧོབ་ཏེ་ག་ལ་དེ་རྒྱ་གར་ཟ་ཁང་མཐོང་སོང་ཊེན་ནང་། ཐོར་ཆུ་ཐོར། ཏོ་ཉ། ཡེ་ཤེས་ནོ་ཅི་ཀིན་པ་ཀོ་ར་ནང་ཕོར་སི་པའི་སི་ང་ཡིན་པ་ཨེ་འདྲ་ཤི། ཅག་ཅི། ཚ་བོ་ཏོག་ཏོ། ད་ང་ཚོ་ཁ་ལག་སླེབས་སོང་། ཅི་ཀིན་བི་རི་ཡ་ནི། With raita, lamb korma, rice and butter naan. ས། ང་ཚོ་ད་ད། ཨ་ད་རེ་ར། དེང་སང་ལན་ད་ག་ས་ཡར་དེང་སང་། ཨོ་ད་ག་ས་དེ་ཤ། ག་ཞིམ་དང་། དེ་ཞིམ་དང་། ད་ད་དེ་ལ། ཨོ་དེ་ཞིམ་དང་། ང་ཚོ་ཡ་ཞོགས་ཀས་ཌེ་ཌི་ཨའུ་ཊོ་ཉོ་ག་འགྲོ་ས། ཨའུ་ཊོ་ཉོས་ཚར་ཉོས་ད་ཚར་ར་ལེན་ག་འགྲོ་འདྲ། ད་ཌེ་ཌི་ཨའུ་ཊོ་ཕྱིན་སླེབས་ས། ད་ཁྱེད་རང་། I mean, are you excited? Yeah. Yeah? Yeah. Okay. Let's see. ད་ཁོ་ག་ཅི་ཁོ་ག་ཅི་རི་ཨེག་ཏིས་ཀོ། ཁོ་ག་ཅི་རི་ཨེག་ཤན་ལྟ་ཡ་ཡིན་པ། མོ་ཊ་དང་པོ་ཚ་དང་པོ་མཐོང་དུས། ཁོ་སྙིང་རྗེ་མོ་ཊ་མོ་ཊ་ཡོད་ལབ་ཡོད་སྙིང་རྗེ། The light is rainbow. ཁོ་ཡ་ཚེ་འདི་ཤི། ག་ག་འདི་ཤི་ས་ཕ་ཡ་སིཊ་ལེན་ག་འགྲོ་ས་ཁོ་ག་ཅི་ཡ་ཕུ་གུ་སིཊ། ར་མ་མ་ཕུ་གུ་སིཊ་གོ་ར། སིཊ་མེན་བཏང་ཆོག་མ་ར། ག་ག་ཁོ་ག་ཅི་ཕར་སི་ཊི་རི་ཨེག་ཤན་རེད་ད་མོ་ཊ་མཐོང་། སུས་ཁྲིད་ད། ལག་པ་འཐེན། མིག་གདངས་ཤིག། You like it? Yeah. ཨོ། མོ་ཊ་འདི་རེད། ཏན་ཏན། ཨུ་ཧུ། མོ་ཊ་ཕོར་ཌི་ཉོས་ཡིན། ཕ་ལེ་ཤི་ནེམ་ཤེས་ར་ཨེ་འདྲ་འགྲོ་ཐུབ། ག་ག་གི་ཕུ་གུ་སིཊ་ག་ཤ། ང་ཚོ་ཐེ་འདུག་ཡོད། ཏན་ཏན། ཀིའུ་ཏེ། ང་ཚོ་ནང་མི་གི་ཨ་ནི་ང་རང་ཚོ་མོ་ཊ་གི་ཕར་སི་ཊི་རའིཌ། Video. ང་ད་བེད་ཀོན་སེན་ཊྲེ་ཤན་བྱེད་བྱེད། སོ་ཨ་མ་དང་བུ་གཉིས་བར་ལ་ཀུལ་ཅིག་འདི་དེ་ར་མ་མ། སྐྱིད་པོ་དེ། ཨ་ཅེ་དང་པོ་ག་སེ། ཨའོ་ཊིང་སྙིང་རྗེ་མོ་དེ། ག་བ་འགྲོ་དེ་དེ་སང་གྷ་ར་སི་ག་བ། མ་མི། ནང་ལ་དེ་བུ་སི་ཏོག་ས་ནི་ང་ཚོ་ཆུ་ལ་ཁམ་ཁམ་ལེ་ར། གཅིན་པ་བཏང་ཡིན་པ་གཅིན་པ་གཡུག་ག་ལེ། ཡིན་མ་ལབ། 2 hours later. གཱའི་སི་ད་ང་ཚོ་ནང་ལ་སླེབས་ཨ་ནི། ག་ལེ་ག་ས་ང་ཚོ་ཝོག་འགྲོ། ཚང་མ་ཚ་ས་ནང་ཚུར་སླེབས། དགོང་དག་ཁ་ལག་ཟ། དགོང་དག་ཁ་ལག་བཟོས་ཕྱིན་པ། པ་ར་ཐ་དང་ཚལ་བཟོས་ཡིན་པ། འོ་འདི་ཟ་ཨ་ནི། དེ་སང་ཉལ་ཚར་རེད། ཨ་ནི་ང་ད་ལྟད་མོ་རོ་ད་དེ་ཡོད། ཨ་ནི་ཡ་ཨ་ནི་ད་རང་རེད། བརྙན་ཐུང་ད་ང་བརྙན་ཐུང་ཨེན་ཌིང་བྱེད་ལེ་ཡིན་པ། ཨ་ནི་བརྙན་ཐུང་ད་རང་མཚམས་བཞག་གི་ཡིན། ཚང་མ་ལོ། ང་ཚོ་གི་ད་ང་རང་ཚོ་གི་མི་ཚེ་ནང་ལ་ད་ག་ལོ་རེད། སྐྱིད་པོ་ཅིག་བྱུང་ན་ཡི་ད་སྐྱིད་པོ་ད་འདི་ག་ལོ་རེད། ལུང་པ་དེ་འདྲ་འདྲ་བོ་ཅིག་ནང་ལ་སོ་སོའི་མོ་ཊ་སྦྱང་ཐུབ། མོ་ཊ་ཡིག་ཚད་ཆོད་པ་ཆོད། ཨ་ནི་སོ་སོ་རང་གི་མོ་ཊ་ཉོ་ཐུབ་བྱས་ན་ནི་དེ་ཚོ་ག་ལོ་རེད་ད། སོ་དགའ་བའི་གི་ག་ལོ་རེད་ད། དགའ་བའི་གི་ཉིན་མོ་དང་དགའ་བའི་གི་སྐད་ཆ་ཅིག་ཆགས་དུས་སྐབས་སུ་ནི་ང་ཚོས་དེ་ག་སེ་ཁྱེད་རང་ཚོ་ལ་བརྙན་ཐུང་ཆུང་ཆུང་ཅིག་བཟོས་ནས་ཁྱེད་རང་ཚོ་ལ་སྟོན་བཞིན་ཡོད། རྣམ་པ་ཚོ་ག་འདྲས་མཐོང་སོང་། ཁྱེད་རང་ཚོ་གི་ག་འདྲས་ཚོར་བ་ཅིག་སླེབས་སོང་། རྣམ་པ་ཚོ་ཚང་མ་ལ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་གལ་སྲིད་བརྙན་ཐུང་ཐེངས་དང་པོ་གཟིགས་མཁན་ཡིན་ན་རྣམ་པ་ཚོ་ཚང་མ་ལ་རྒྱབ་སྐྱོར་གྱི་རྣམ་པ་ཚོས་ནས་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཡིན་ན་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལ་དངོས་གནས་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་འདི་ལ་བཀའ་དྲིན་ཆེ་ཞུ་ཡིན། ད་ག་རང་ཡིན། དེ་རིང་གི་ང་ཚོའི་བརྙན་ཐུང་འདི་ཁྱེད་རང་ཚོ་ཚང་མ་ལ་ཐུགས་མཉེས་པོ་དང་ཐུགས་སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད་ཞུ་ཡིན། ད་ག་རང་ཡིན། ཚང་མ་ལ་རྗེས་མ་བརྙན་ཐུང་མཇལ་ཡོང་། རྗེས་མ་མ་བརྗེད་བར་དུ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། ཚང་མ་ལ་ཚེ་རིང་། Gaga family.